ད་འདི་སྐུ་ཚིགས་ནང་ལོགས་ལ་ད་འཕགས་པ་སྒོ་མཐའ་ཡས་པའི་གསུང་དང་སངས་རྒྱས་ཀྱི་སྐུ་གསང་བ་བསམ་གྱིས་མི་ཁྱབ་པ་གསུང་ཐུགས། ཡོན་ཏན་འཕྲིན་ལས་གསང་བ་བསམ་གྱིས་མི་ཁྱབ་པའི་གི་རྣམ་ཐར་གྱི་ཡོན་ཏན་དེ་ཚོ་བྲིས་དང་། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་ལྔ། ད་དེའི་ཐོག་ལ་ཡང་ཕ་རོལ་ཏུ་ཕྱིན་མ་ཕྱིན་ཟེར་ཡ་དེ་ད་ཤེས་རབ་ཀྱི་རྩིས་ཟིན་མ་ཟིན་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་རྣམ་གཞག་རྒྱས་པ། ད་དེ་ཚོ་འདྲ་སྟོན་ཡོད་རེད། ད་དེ་ཚང་མ་དེ་ཚུར་བསྡུས་བཞག་པ་དེ་ད་ལྟ་བྱམས་ཞུའི་ལེའུ་དེ་དུས་རྒྱུན་ང་ཚོ་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ་ཡིས་ཟེར་བྱམས་ཞུའི་ལེའུ་དེ་དེ་ནང་སྟོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་བསྔོ་བ་དེ་བྱམས་ཞུའི་ལེའུ་ནང་གི་མཇུག་དེ་ན། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་ཡ་དེའི་ཤོ་ལོ་ཀ་དེའི་ནང་ལོགས་ལ་དཀོན་མཆོག་བརྩེགས་པའི་ནང་ནས་བཤད་པའི་གི་དེ་བཞིན་གཤེགས་པའི་གི་སྐུ་གསུང་ཐུགས་གསང་བ་བསམ་གྱིས་མི་ཁྱབ་པའི་སྒོ་མཐའ་ཡས་པའི་ཡོན་ཏན་ཚང་མ་དེ་འདིའི་ནང་ལ་བསྡུས་ཡོད་གསུང་གི་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་བའི་སྐབས་སུ་ལ་སྐུ་གསུམ་གྱི་ནང་ནས་ཆོས་སྐུ་སྟོན་གྱི་ཡོད་རེད། སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་དུས་ཆོས་སྐུ་བསྟན་པ་བྱས། འོད་དང་ཟེར་བའི་སྐབས་སུ་ལ་ལོངས་སྤྱོད་རྫོགས་པའི་སྐུ་བསྟན་གྱི་ཡོད་རེད། ལོངས་སྐུ་བསྟན་པ་རེད། གཟི་བརྗིད་འབར་བ་ཟེར་བའི་སྐབས་སུ་ལ་སྤྲུལ་སྐུ་བསྟན་པ་རེད། དེ་འདྲ་ཡིན་དུས་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་དེ་སྐུ་གསུམ་དེ་ལ་ཡང་ཐུགས་སུ་སྦྱར་བ་རེད། ཡོན་ཏན་ཡང་དེ་རེད། རྣམ་ཐར་ཡང་དེ་རེད། ལྟ་བ་སྒོམ་པ་སྤྱོད་པའི་གི་གྲུབ་འབྲས་ཡང་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀུན་གྱིས་བསྔགས་པ་ཆོས་སྐུ། འོད་དང་ལོངས་སྐུ། གཟི་བརྗིད་འབར་བ་སྤྲུལ་སྐུ། ད་དེ་འདྲ་གི་སྐུ་གསུམ་དེ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ལམ་ལ་བརྩོན་ཡོང་དུས་དེ་བཞིན་གཤེགས་པའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ཚོ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་ནས་དེ་ནི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་ཟེར་དུས་ད་བྱང་ཆུབ་སེམས་དཔའ་ཡིན་དགོས་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་མེད་ན་ཐེག་པ་ཆེན་པོའི་ཉམས་ལེན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ། བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་བརྟན་པར་བྱེད་པ་ལ་བྱང་ཆུབ་སེམས་ཀྱི་ལྟ་བ་སྒོམ་པ་སྤྱོད་པ་ལ་བསླབ་དགོས་ཀྱི་ཡོད་རེད། ཕར་ཕྱིན་དྲུག་ལ་བསླབ་དགོས་ཀྱི་ཡོད་རེད། དེ་འདྲའི་བསླབ་པའི་ཉེར་ལེན་ལ་བརྟེན་ནས་ཐོབ་བྱ། དེ་བཞིན་གཤེགས་པའི་གི་ད་སྐུ་གསང་བ་བསམ་གྱིས་མི་ཁྱབ་པ་ཆོས་སྐུ། གསུང་གསང་བ་བསམ་གྱིས་མི་ཁྱབ་པའི་གི་ལོངས་སྐུ། དེ་ནས་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་གི་སྤྲུལ་སྐུ་སྟེ། མདོར་ན་ཐུགས་གསང་བ་བསམ་གྱིས་མི་ཁྱབ་པ་ཆོས་སྐུ། དེ་ནས་གསུང་གསང་བ་བསམ་གྱིས་མི་ཁྱབ་པའི་ལོངས་སྐུ་སྟེ་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་སྤྲུལ་སྐུ་སྟེ་སྐུ་གསུམ་གྱི་ཡོན་ཏན་དེ་རང་གི་རྒྱུད་ལ་ལྡན་པར་བྱས་ནས། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་བདག་རྒྱུད་ལ་ཡང་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ནམ་ཡང་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུའི་ཡོན་ཏན་དེ་རང་གི་རྒྱུད་ལ་ལྡན་པར་བྱས་ནས། ད་ནི་བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་ཡ་དེ་བདག་གིས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་བདག་གིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ལ་སུའི་ཆེད་དུ་བསྐྱེད་པ་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྐྱེད་པ་རེད། ངའི་ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད། བསམ་བློ་བཏང་སྟངས་ཚུན་ཆད་དེ་རང་དོན་དང་འཁྲི་བ་མེད་པ། རང་དོན་དང་འབྲེལ་བ་མེད་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་དངོས་དང་བརྒྱུད་ནས་སེམས་ཅན་ཐམས་ཅད་ལ་ཕན་པའི་བྱ་བ་རླབས་པོ་ཆེ། བསམ་པ་རླབས་པོ་ཆེ། འགྱུར་བ་རླབས་པོ་ཆེ་སྒྲུབ་ཐུབ་པར་ཤོག་ཟེར་དང་པོ་སྨོན་ལམ་རྒྱག་ཡོད་རེད། སྨོན་ལམ་བརྒྱབ་པ་ལྟར་དུ་ཉམས་ལེན་གྱི་སྐབས་སུ་ལ་ཡང་དེའི་ནང་ན་འཇུག་དགོས་ཀྱི་ཡོད་རེད། འཇུག་པ་ལྟར་དུ་དང་པོའི་ཁས་ལེན་དང་དངོས་གཞིའི་ཉམས་ལེན་གཉིས་ཀྱི་དེ་གི་འབྲས་བུ་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་འབྲས་བུ་དེ་ཨ་ནི་སྐུ་གསུམ་གྱི་ཡོན་ཏན་དེ་བདག་རྒྱུད་ལ་ལྡན་པར་བྱས་ནས་སྔོན་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དེ་དང་དེ་ཡི་རྣམ་ཐར་ལ་བསླབས་ནས་སེམས་ཅན་གྱི་དོན་བྱེད་པ་ལྟར་དུ། བདག་གིས་ཀྱང་དེ་ལྟ་བུའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པར་ཤོག་ཟེར། ད་བྱམས་ཞུ་གི་ལེའུ་གི་མཇུག་བསྡུ་ཡོང་དུས་དེ་ཡིན་པ་ཡིན་དུས་འདིའི་བསྔོ་བ་འདིའི་ནང་ལོགས་ལ་ཡང་ལྟ་བ་ཟབ་མོ། སྒོམ་ཟབ་མོ། སྤྱོད་པ་ཟབ་མོ་ཚང་མ་ཚང་བསྡད་ཡོད། འོ་དེ་འདྲ་ཡིན་དུས་དེ་གི་དགོངས་པ་ཅིག་བཞེས་ནས་སྨོན་ལམ་གནང་བཞག་ན་དེ་ནི་ཕར་ཕྱིན་དང་དཀོན་བརྩེགས་ཀྱི་ཉམས་ལེན་རིམ་པ་ཚང་མ་དེ་ནང་ལ་ཚང་བསྡད་ཡོད་རེད་གསུང་གི་ཡོད་རེད། ནམ་མཁའ་མ་རྫོགས་པའི་བར་དུ། དེ་ནས་སེམས་ཅན་རྫོགས་ཀྱི་མ་རེད་ལབ་པ་རེད། སེམས་ཅན་གྱིས་ཁྱབ་ཡོད་རེད། ནམ་མཁས་གར་ཁྱབ་ལ་སེམས་ཅན་གྱིས་ཁྱབ་ཡོད་རེད་ཟེར་ཡོད་རེད། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཉིད། ཇི་ཙམ་ལས་དང་ཉོན་མོངས་འཕེལ་གྱུར་པ། ད་སེམས་ཅན་དེ་ཚོ་གི་རྒྱུད་ལ་ཡང་རྒྱུ་ལས་དང་ཉོན་མོངས་པ་ཡོད་རེད། ཉོན་མོངས་པ་ཡོད་རེད། ཉོན་མོངས་པའི་སྟོབས་ཀྱིས་ལས་བསགས་ཀྱི་ཡོད་རེད། དེ་བསགས་ན་འཁོར་བ་ལ་སྐྱེ་བ་ཡོང་གི་ཡོད་རེད། ད་ཚིག་བཞི་པ་དེ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་དུས་སེམས་ཅན་དེ་དག་དེ་ཚོ་གི་དེ་ནས་དགེ་བའི་བཤེས་གཉེན་བསྟེན། ཆོས་ཞུ། ཉམས་ལེན་བྱས་ནས་ལྟ་བ་སྒོམ་པ་སྤྱོད་པ་རྣམ་དག་ཅིག་ལ་བརྟེན་བྱས་ནས་ཉོན་མོངས་པ་དང་ལས་དེ་ཟད་དགོས་ཀྱི་ཡོད་རེད། དེ་ཟད་པར་མ་ཟད་ཀྱི་བར་དུ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཁོང་གི་སྨོན་ལམ་ཡང་དེ་ནས་ཟད་ཀྱི་མེད་གསུང་བ་རེད། དེ་ཟད་ཡོང་དུས་སྨོན་ལམ་གཅིག་པུ་གིས་ང་ཚོ་ལ་ཡང་བྱིན་རླབས་འཇུག་ཐུབ་ཀྱི་མ་རེད། སོ་སོ་གིས་སློབ་སྦྱོང་བྱས། ཉམས་ལེན་བྱས། ལྟ་བ་སྒོམ་པ་སྤྱོད་པ་ལ་ལེགས་པར་བསླབ། དེ་ཉམས་ལེན་བྱས་ན་དེ་དང་མཉམ་དུ་ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་ཐུགས་རྗེ་དང་སྨོན་ལམ་བྱས། ཆོས་ཉིད་བདེན་པའི་སྟོབས་དེ་གསུམ་དེ་འཛོམས་ཡོང་དུས་རང་རང་སོ་སོ་གི་ཆོས་ཉམས་ལེན་བྱས་པའི་གི་ནུས་པ་དང་གཅིག་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་དང་གཉིས། ཆོས་ཉིད་ཀྱི་ནུས་པ་གསུམ་འཛོམས་ཡོང་དུས་ དེ་ནས་བྱང་ཆུབ་སེམས་དཔའི་གི་ད་ཅིག་གི་ཐུགས་རྗེ་ལ་བརྟེན་ནས་སོ་སོ་གི་ཉམས་ལེན་དེ་མཐར་ཕྱིན་པ་དང་དེ་གི་འདོད་དོན་འགྲུབ་ཐུབ་ཀྱི་རེད། དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་གི་ཐུགས་རྗེ་དུས་ལས་ཡོལ་གྱི་མེད། ང་རང་ཚོ་ཡང་སློབ་སྦྱོང་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། ད་དེ་གསུང་གི་ཡོད་རེད། དོན་དག་དེ་ད་དེ་ཤོ་ལོ་ཀ་དེ་སྐྱོར་ན་ཕན་ཐོགས་ཡོད་རེད་ཟེར་ཡ་དེ་དེ་རེད། མར་འགྲོ་ཡག་གི་གྲ་སྒྲིག་བྱས་ཚར་བ་རེད། དེ་རྩེད་མོ་རྩེ་ཡ་མེད་པ་རེད། བླ་མ་ལ་ཡང་སྐུར་བ་བཏབ་ཡ་དང་དེ་དགེ་འདུན་པ་ལ་ཡང་སྐུར་བ་བཏབ་ཡ། དེང་སང་ང་ཚོ་དེ་ནང་ནས་བོད་པའི་སྤྱི་ཚོགས་ནང་ལ་ཡང་འཕགས་པའི་དགེ་འདུན་ཟེར་མཁན་དེ་ལ་ཡང་མཐོང་རྩ་བ་ཉིད་ནས་མི་འདུག་བ། དེ་ཡག་པོ་ཡོད་མ་རེད། སྐྱབས་འགྲོ་ཉམས་ལེན་བྱེད་མཁན་དེ་ཚོ་འགྲིག་གི། དང་པོ་ང་ཚོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་རེད། དགེ་འདུན་པ་ཁོ་རང་ལ་སྐྱོན་ཡོད་ན་ཡོད་མེད་ན་མེད། སོ་སོ་དང་བ་འདྲེན་དགོས་རེད་བ། དེ་དཔེ་ཆ་ཁྱོན་ནས་ལྟ་མ་མྱོང་བའི་གི་སྐྱོན་རེད་བ། བསླབ་བྱ་རྩ་བ་ཉིད་ནས་ཉན་མ་མྱོང་བ། གདམས་ངག་རྩ་བ་ཉིད་ནས་ཉན་མ་མྱོང་བ། བསམ་བློ་ཆོས་ལ་རྩ་བ་ཉིད་ནས་མ་འཇུག་པའི་སྐྱོན་རེད་བ། འོ་དེ་འདྲ་བྱེད་རྒྱུ་མེད་པ་རེད་ད། ཡུལ་ཁོ་རང་ལ་ག་རེ་ཡོད་ན་ཡོད་མེད་ན་མེད་ཁྱད་པར་ཡོད་མ་རེད། སོ་སོ་དང་བ་སྐྱེ་དགོས་ཀྱི་འདུག་བ། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་ཡང་ཕོ་ཐམས་ཅད་སྤྱན་རས་གཟིགས། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་རེད། སྒྲ་གྲགས་ཚད་ཐམས་ཅད་དེ་མ་ཎི་ཡི་གེ་འབྲུ་དྲུག་རེད། དྲན་རྟོག་ཐམས་ཅད་ཡེ་ཤེས་ཀྱི་རོལ་པ་ཟེར་བཤད་ཡ་དེ་ཕོ་ཐམས་ཅད་སྤྱན་རས་གཟིགས་རེད་ཟེར་ལབ་པ་ཡིན་ན་རྣ་བར་འགྲོ་གི་མ་རེད་བ། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་རེད་ཟེར། ད་དེ་ན་མོ་ཚང་མ་རྗེ་བཙུན་སྒྲོལ་མ་ཡིན་ན་ད་ཁོ་ར་ལམ་འགྲོ་རྒྱུག་འདུག་ད་ཕོ་ཐམས་ཅད་སྤྱན་རས་གཟིགས་རེད་ཟེར་བ་དེ་ཕོ་ཐམས་ཅད་སྤྱན་རས་གཟིགས་ན་ལག་པ་ཤི་མི་འདུག་བ། ད་བར་ན་གོ་བདེ་པོ་བཤད་པ་ཡིན་ན། འོ་དེ་འདྲ་ཡིན་དུས་དེ་དེ་འདྲ་ཅིག་མ་རེད་བ། སོ་སོའི་མཐོང་ཆོས་ཡུལ་དུ་གྱུར་པའི་ཅིག་གཅིག་པུ་གིས་བཟང་པོ་ངན་པ་ཚང་མ་ཐག་བཅད་ཡ་ཞིག་མ་རེད། ཁོ་རང་དངོས་པོའི་གནས་ཚུལ་དང་བསྟུན་བྱས་ནས་འགྲོ་སྟངས་ཅིག་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ལ་སྐུར་བ་བཏབ་པ། ཆོས་ལ་སྐུར་བ་བཏབ་པ། དགེ་འདུན་ལ་སྐུར་བ་བཏབ་ན་སྐྱབས་འགྲོ་ཡོད་མ་རེད། འོ། སྐྱབས་སུ་མ་སོང་བའི་གི་གང་ཟག་ལ་ཐར་པའི་གི་ལམ་ཡོད་མ་རེད། ཐར་པ་སྒྲུབ་ཡག་གི་ལམ་ག་འདྲ་ཅིག་ལ་བརྩོན་པ་ཡིན་པ་ཡིན་ན་དེ་ཐར་པ་སྒྲུབ་པའི་དུས་ནམ་ཡང་ཡོད་མ་རེད། དཀོན་མཆོག་གསུམ་ལ་མ་བརྟེན་པའི་ཆོས་པ་བཟང་ཡང་མུ་སྟེགས་ཡིན་ཟེར་རྒྱ་གར་ཕྱག་ན་བའི་གསུང་རེད་དེ། དཀོན་མཆོག་གསུམ་ལ་མ་བརྟེན་པའི་ཟེར་དུས་སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་མ་བརྟེན་པའི་གི་ཆོས་པ་ཡིན་ཟེར་ན་ཡང་དེ་མུ་སྟེགས་པ་རེད་མ་གཏོགས་ཆོས་པ་མ་རེད་ཟེར་གསུངས་འདུག་བ། དཀོན་མཆོག་གསུམ་ལ་མ་བརྟེན་པའི་ཆོས་པ་བཟང་ཡང་མུ་སྟེགས་ཡིན། དེ་ཚིག་དེ་ངེས་དགོས་རེད་ད་ལོ། དེ་བོད་པའི་བླ་མས་བརྩམས་པ་མ་རེད་ད། རྒྱ་གར་གྱི་སློབ་དཔོན་ཅིག་གིས་གསུངས་པ་རེད་ད། རྒྱ་གར་ཕྱག་ན་བ་ཟེར་གྱི་དེ། འོ་དེ་འདྲ་ཡིན་དུས་དཀོན་མཆོག་གསུམ་ལ་མ་བརྟེན་པའི་ཆོས་པ་བཟང་ཡང་མུ་སྟེགས་ཡིན། འོ་དེ་འདྲ་ཡིན་དུས་ཁ་བཏང་ཡང་ཡོད་མ་རེད། འོ་སྐྱབས་འགྲོའི་ཉམས་ལེན་བྱེད་ཡ་ལ་ཡ། དེ་ནས་ད་ལྟ་ལས་སྤྱི་བཏང་གི་ད་དཀོན་མཆོག་གསུམ་དཀོན་མཆོག་བསྟེན་དང་དཀོན་མཆོག་ཟེར་དེ་རྦད་དེ་ལོགས་ཀ་རེད་དེ། སོ་སོ་སྐྱེ་བོ་དེ། ཨ་ནི་སངས་རྒྱས་ཀྱི་སྐུ་ཅིག་མཇལ་བ་ན་དེ་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་པ། ཆོས་གསུང་རབ་པོ་ཏི་མཇལ་ན་ཡང་དེ་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་པ། དགེ་འདུན་ན་བཟའ་དམར་པོ་དང་སེར་པོ་ལྷན་པ་བཏགས་པ་ཡིན་ཅིག་མཇལ་བ་ཡིན་ན་ཡང་དེ་དགེ་འདུན་དཀོན་མཆོག་དངོས་ཡིན་བསམ་པའི་འདུ་ཤེས་བཞག་ན་ཕན་ཡོན་ཆེན་པོ་ཡོད་ཟེར་ཁྲིད་རིམ་ནང་ལ་ཡོད་རེད་དེ་ཚོ། འོ་དེ་ཚོ་དེ་གལ་ཆེན་པོ་རེད། དེ་དགེ་བ་སྒྲུབ་ཀྱི་ཡོད་ཟེར་གི་ཟེར་གི་ལ་སྡིག་པ་བྱས་དེ་ཞོར་ལ་བསགས་ཀྱི་བསགས་ཀྱི་བྱས་པ་ཡིན་ན་དེ་མི་འདུག་བ། དེ་སྦྱང་དགོས་ཀྱི་འདུག་བ། སློབ་དགོས་ཀྱི་འདུག་བ། བསླབ་སྦྱང་སོ་སོ་གི་ཤེས་ཡོན་སློབ་སྦྱོང་བྱས་ནས་ཉམས་ལེན་བྱས་ནས་རང་གིས་རང་ལ་ཤ་ཚ་གི་ཡོད་རེད། རང་གིས་རང་ལམ་ཡང་དག་པ་ཅིག་ལ་ཁྲིད་དགོས་ཀྱི་ཡོད་རེད། ཁྲིད་ཡ་ལ་སློབ་སྦྱོང་དང་སྦྱངས་པ་ཅིག་ཉམས་ལེན་བྱས་ནས་ཁྲིད་དགོས་པ་མ་གཏོགས་ཨ་ནི་གོ་ཚོད་རིག་ཚད་ཚང་མ་ཚོད་དཔག་བྱས་ཟིན་ནས་ཡོང་ཡ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་བྱང་སེམས་ལ་བརྙས་པའི་བསྐལ་པ་མང་པོ་དམྱལ་བའི་སྡུག་བསྔལ་མྱོང་བར་གསུངས་པས་རྩེད་མོ་མཚར་གཏམ་ཡིན་ཡང་ཟེར་དུས་རྩེད་མོ་མཚར་གཏམ་མ་བྱེད་གསུང་བ་རེད། ཆོས་ལ་རྩེད་མོ་རྩེ་ཡ་ཡོད་མ་རེད། དགེ་འདུན་ལ་རྩེད་མོ་རྩེ་ཡ་ཡོད་མ་རེད། ཡུལ་དམ་པ་རྣམས་ལ་རྩེད་མོ་རྩེ་ཡ་ཡོད་མ་རེད། འོ་ཡུལ་གཉན་པོ་ལ་རྩེད་མོ་རྩེ་ཡ་ཡོད་མ་རེད། འོ་དེ་ཚོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ད་ལྟ་སངས་རྒྱས་ཀྱིས་གསུངས་པ་ནང་ལྟར་བྱས་ནས། འོ། མི་ཡི་སྲིད་པ་རྙེད་པར་དཀའ་བས་ན། མི་ཡི་སྲིད་པ་དེ་རྙེད་དཀའ་ལས་ཁག་པོ་རེད། ད་ད་རེས་ལན་གཅིག་ཐོབ་པ་རེད། ག་དུས་ཡིན་ན་ཡང་ཐོབ་ཡ་མེད་པ་ཅིག་རེད། དེ་འདྲ་ཡིན་དུས་ཚེ་རབས་མང་པོ་ལ་ཡ་བསགས་རྒྱབ་ཅིག་གི་འབྲས་བུ་ལ་བརྟེན་བྱས་ནས། ད་རེས་མི་ལུས་བཟང་པོ་ཐོབ་པ་རེད། ད་ད་ལྟ་ཐོབ་བསྡད་པའི་སྒང་དེ་ལ་ཡ་ཅིག་སོ་སོ་གི་ཚེ་འདི་དང་ཕྱི་མ་ལ་ཡ་ཕན་ཐུབ་ཡ་གི་ལས་ཀ་ཅིག་བྱེད་ཐུབ་ན་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་དེ་རེད། དེ་མ་གཏོགས་ད་ད་རེས་མི་ལུས་ཐོབ་བསྡད་པ་འདི་འཕྲོ་བརླག་བཏང་། སླར་ཡང་མི་ལུས་བཟང་པོ་ཅིག་ཐོབ་པར་ཤོག་ཟེར་བྱས་ན་ནི་མི་འདི་ལྐུགས་པ་རེད། རེད་འདུག་བ། ཁོག་པ་ལ་སྙིང་དང་དཔྲལ་བ་ལ་མིག་མེད་པ་དང་གཅིག་པ་རེད། དེ་འདྲ་ཡིན་དུས་ད་ད་ལྟ་ཐོབ་བསྡད་པའི་གི་གོ་སྐབས་འདི་འཕྲོ་བརླག་མ་འགྲོ་བ་བྱས། སངས་རྒྱས་ཀྱི་བསྟན་པའི་རྗེས་སུ་ཞུགས། ཆོས་རྣམ་དག་ཉམས་ལེན་བྱེད་པའི་སྐབས་སུ་ང་ཚོ་ལ་ཕན་དགོས་ཀྱི་ཡོད་རེད་མ་གཏོགས་དུས་ཚོད་སྐྱེལ་ཡ་བཟོ་འདྲ་བ་བྱས་ནས། ངས་ཁ་འདོན་ཅིག་བསགས་པ་ཡིན། སྒོམ་ཅིག་བརྒྱབ་པ་ཡིན། ཆུ་ཚོད་2་རེ་ངས་ཉི་མ་རེ་རེ་ལ་ཆུ་ཚོད་2་རེ་2་རེ་སྒོམ་རྒྱག་གི་ཡོད། ཆུ་ཚོད་3་3་སྒོམ་རྒྱག་ཡོད་ཟེར་དེ་ཁྲལ་བཟོ་འདྲ་བྱས་ན་ཕན་ཐོགས་མི་འདུག་བ། དེ་ཁྲལ་རེད། ཅིག་མ་བྱེད་རང་བྱེད་བཟོ་འདྲ་ཅིག་རེད། ཅིག་དེ་ལུགས་སྲོལ་འདྲ་པོ་ཆགས་འགྲོ་བ་རེད། ད་དེ་མ་རེད། ཆུ་ཚོད་2-3་སྐད་ཆ་གང་ཡང་ཡོད་མ་རེད། སྐར་མ་5་ལ། འོ་དེ་རེད། དཔེ་ཆ་མང་པོ་བརྩིགས་བསྡད་པས་ཕན་གྱི་ཡོད་མ་རེད། པོ་ཏི་མང་པོ་ཅིག་བརྩིགས་བཞག་པས་ཕན་གྱི་ཡོད་མ་རེད། ཐོ་མང་པོ་ཅིག་བརྒྱབ་བྱས་ནས་ངས་གཅིག་ཞུས་པ་ཡིན་གཉིས་ཞུས་པ་ཡིན་ཟེར་ཐོ་མང་པོ་ཅིག་བརྩིགས་བརྒྱབ་བཞག་ན་ཡང་ཕན་ཐོགས་མེད་པ་རེད། བརྒྱབ་པས་ཕན་གྱི་མི་འདུག་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་ཡབ་སྲས་མཇལ་བའི་མདོ་ལས་གསུངས་པ་ནང་ལྟར་གྱི་མི་ལུས་ཐོབ་དཀའ་ལས་ཁག་པོ་ཡིན་པ་དེ་ང་རང་ཚོ་རྒྱུ་མཚན་དེ་གོ་སྐབས་དམ་འཛིན་བྱས་ནས། དེ་ནས་ཅིག་གི་མི་ལུས་ཐོབ་དཀའ་བ་ཡིན་པ་རེད། ཐོབ་ན་ཡང་རྟག་པ་བརྟན་པ་གང་ཡང་ཡོད་མ་རེད། འཆི་བའི་རྐྱེན་མང་བ་དང་གསོན་པའི་རྐྱེན་ཉུང་བ་རེད། འཆི་རྐྱེན་ངེས་མེད་རེད། ད་ལྟ་གཟུགས་པོ་ཐང་པོ་ཡོད་བདེ་པོ་ཡོད་བསམ་བསྡད་ནས་ ཅིག་གི་སྐྱོན་མི་འདུག་བསམ་བསམ་ཞིག་ཡོང་གི་རེད་དེ། ཡིན་ན་ཡང་ཁོ་རྐྱེན་ཟེར་ཡ་དེ་གློ་བུར་བ་ཡིན་པ་ཡིན་པའི་སྐབས་སུ་ཅིག་གི་ནང་ལོང་ཚང་ལོང་མེད་པ་དེ་འདྲ་ཞིག་ནས་ད་ཚེ་སྲོག་ཤོར་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ཆོས་པ་ཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན། དུས་ཚོད་དེ་ལ་དམ་འཛིན་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་ང་ཚོ་སེམས་རྣམ་གཡེང་དབང་དུ་འགྲོ། ཁ་གཡེང་མིག་གཡེང་བྱེད། ཡར་རེད་ཟེར་ལ་མར་རེད་ཟེར། ད་ཆོས་པ་ནང་ལོགས་ལ་ཡ་སྐད་ཆ་འདྲ་མི་འདྲ་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་ཆགས་སྡང་དེ་ཡང་ཆོས་པའི་ནང་ལ་མང་པོ་སླེབས་ཀྱི་ཡོད་རེད། ཕྲག་དོག་ཡང་ཆོས་པའི་ནང་ནས་མང་པོ་སླེབས་ཀྱི་ཡོད་རེད། མཚམས་པ་ཅིག་ཡིན་ན་ཡང་། མི་བྱེད་ན་སེར་སྣ་འཇུག་པར་ཤོག་ཟེར། ང་ཚོ་དུས་རྒྱུན་ནས་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མས་བྱས་ན་སེར་སྣ་འཇུག་པར་ཤོག་ཟེར་ཏེ། ཅི་མཛད་ལེགས་པར་མཐོང་ཟེར་དུས་ཁོས་ག་རེ་བྱས་པ་དེ་ཡག་པོ་རེད་བསམ་དགོས་རེད་ཟེར་བའི་སྐད་ཆ་མ་རེད་བ། དེ་མ་རེད། འོ་ན་ག་རེ་ཟེར་ན། བླ་མའི་མདུན་ནས་གདམས་ངག་ཞུ། མན་ངག་ཞུ། ཁྲིད་ཞུ། དེ་སེམས་ལ་ཉམས་ལེན་བྱས་ཡོང་དུས་སེམས་ནང་ལོགས་ལ་ཡང་མྱོང་བ་དང་རྟོགས་པ་ཉམས་ག་ལ་གང་འཚམ་ཅིག་ཤར་ཡོང་དུས། དེ་ནས་བླ་མའི་མཛད་སྤྱོད་ལ་ཁོ་རང་བཞིན་གྱིས་ཡིད་ཆེས་དང་མོས་གུས་དང་བ། སངས་རྒྱས་དངོས་སུ་མཐོང་བའི་འདུ་ཤེས་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཞིག་སླེབས་ཡོང་དུས་ད་བླ་མས་བྱས་ན་སེར་སྣ་འཇུག་པར་ཤོག་ཟེར་གྱི་ཡོད་རེད་མ་གཏོགས། དད་པ་མོས་གུས་རྒྱུ་མཚན་གང་ཡང་ཧ་མ་གོ་བ། བླ་མ་འདི་རྩ་བ་ཆེན་པོ་རེད། ཁོས་ག་རེ་བྱས་པ་ཡིན་ན་ཡང་དེ་ཡང་དག་པ་ཅིག་རེད་བསམ་པའི་གི་མིག་བཙུམ་ནས་གཡང་ལ་མཆོང་བ་ལྟ་བུ་དེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད།